ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་གི་གསར་འགྱུར་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནས་ཆིབས་ཐོན་གྱིས་ཁ་ན་ཌ་དང་ཨ་རིའི་ནང་ལ་བདུན་ཕྲག་གཉིས་རིང་གི་མཛད་འཕྲིན་དབུ་འཛུགས་གནང་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་བོད་རྒྱ་མི་རིགས་ཀྱི་ཤེས་ཡོན་ཅན་ཁག་ཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་དང་བོད་རྒྱའི་འབྲེལ་མོལ་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག་མཁན་པོ་ཀརྨ་ཚེ་དབང་ལགས་ཆབ་མདོ་ས་གནས་ཁྲིམས་ཁང་གིས་ཉེས་ཅན་མི་སྣ་སྦས་སྐུང་དང་སྲུང་སྐྱོབ་བྱས་པར་ཉེས་འཛུགས་བྱས་ནས་ལོ་2་དང་ཕྱེད་ཀ་གི་ཁྲིམས་ཐག་བཅད་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནས་ཆིབས་ཐོན་གྱིས་ཁ་ན་ཌ་དང་ཨ་རིའི་ནང་མཛད་འཕྲིན་དབུ་འཛུགས་གནང་འདུག་ད་ཐེངས་གོང་ས་མཆོག་གིས་ཁ་ན་ཌ་གི་གྲོང་ཁྱེར་ཝང་ཁུ་ཝར་དང་ཨ་མི་རི་ཀའི་ཨ་ལ་བ་མ་མངའ་སྡེའི་གྲོང་ཁྱེར་བོར་མིང་ཧམ། དེ་བཞིན་ནིའུ་ཡོག་དང་བོ་སི་ཊོན་སོགས་ཀྱི་ནང་བདུན་ཕྲག་གཉིས་ཙམ་གྱི་རིང་མཛད་འཕྲིན་སྐྱོང་རྒྱུ་ཡིན་འདུག་རེས་གཟའ་ཉི་མའི་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་ནོ་སྦེལ་ཞི་བདེའི་གཟེངས་རྟགས་དེ་བཞིན་རྒྱ་གར་གྱི་ཁེ་ལ་ཤི་ས་ཏི་ཨ་ཏི་དང་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་ཡུ་ས་ཧྥ་ཛེ་གཉིས་ལ་གནང་བ་དེས་རྒྱལ་ཁབ་གཉིས་བར་ས་མཚམས་ཁུལ་གྱི་རྩོད་རྙོག་ཁུལ་སེལ་ཐབས་ལ་རོགས་ཕན་ཡོང་གི་རེད་ཞེས་བཀའ་གནང་འདུག་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་ཞི་བའི་ཐེབས་རྩ་ཁང་རྩོད་ལེན་བྱེད་མཁན་གྱི་ལོ་ན་17་ཡིན་པའི་མ་ལ་ལ་ཡུ་སུ་ཧྥ་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་ཡོད་པར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད་པ་དང་། འདིའི་སྐོར་ལ་སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་ཡོད། ཨ་སྒོར་ས་ཡ་1་དང་འབུམ་1་གི་བྱ་དགའ་ཅན་གྱི་ནོ་སྦེལ་ཞི་བདེའི་གཟེངས་རྟགས་ནི་འཛམ་གླིང་ཧྲིལ་བོའི་གཟེངས་རྟགས་མཐོ་ཤོས་ལ་ངོས་འཛིན་བྱེད་ཀྱི་ཡོད། ཕྱི་ལོ་2014་ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་དེ་བུད་མེད་ཀྱི་སློབ་གསོའི་ཐོབ་ཐང་རྩོད་གཉེར་མཁན་པ་ཀི་སི་ཐན་གྱི་ལོ་ན་17་ཅན་གྱི་བུ་མོ་མ་ལ་ལ་ཡོ་ས་ཧྥ་ཛེ་ཡ་དང་། ལོ་མང་རིང་འཛམ་གླིང་ཡོངས་སུ་བྱིས་པ་ངལ་རྩོལ་བ་གཏན་འགོག་གི་ལས་འགུལ་སྤེལ་མཁན་རྒྱ་གར་བ་སྐུ་ཞབས་ཀེ་ལ་ཤི་ས་ཏི་ཡ་ཐེ་གཉིས་ལ་ཐོབ་ཡོད། ན་ཆུང་བུ་མོ་མ་ལ་ལ་ནི་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལོ་ན་ཆུང་ཤོས་དེ་ཡིན། ཕྱི་ལོ་2012་ལོའི་ཟླ་10་པའི་ཚེས་9་ཉིན་གྱི་ཕྱི་དྲོར་ཐ་ལེ་པན་དྲག་ཆས་མི་སྣ་སྐོར་ཞིག་སློབ་གྲྭའི་འགྲུལ་སྐྱེལ་རླངས་འཁོར་ནང་བཙན་གྱིས་འཛུལ་ནས་ཡ་ང་ངོ་ཚ་མེད་པར་སྐབས་དེར་ལོ་ན་14་ལས་མིན་པའི་བུ་མོ་མ་ལ་ལ་གི་མགོར་མེ་མདའ་བཙུགས་ནས་བརྙས་བརྒྱབ་པ་དང་། སྟབས་ཡག་ནས་ཁོང་མོ་དབྱིན་ཇིར་ཁྱེར་ནས་ཉེན་སྐྱོབ་བྱས་ཤིང་། ཟླ་འགའི་སྨན་བཅོས་རྗེས་སུ་སྲོག་ཉེན་ལས་ཐར་བ་མ་ཟད་ད་ལྟ་རྨས་སྐྱོན་ཕལ་ཆེར་དྲག་ཡོད། རྐྱེན་ངན་གྲོགས་གྱུར་གྱི་དཔེ་ལྟར་ལས་དབང་གི་གེགས་བར་ཆད་དེ་བྱུང་རྗེས་འཛམ་གླིང་མི་དམངས་ཀྱིས་ཁོང་མོའི་ལས་དབང་དང་བྱས་རྗེས་ལ་དོ་སྣང་ཆེན་པོ་བྱས་ཤིང་། དོན་རྐྱེན་དེའི་དབང་གིས་མ་ལ་ལ་བུད་མེད་དང་ལོ་ཆུང་བུ་མོའི་སློབ་གསོའི་ཐོབ་ཐང་སྲུང་སྐྱོབ་མཁན་གྱི་མཚོན་བྱེད་མི་སྣ་རུ་གྱུར། ཐ་ལི་པན་གྱི་བློ་ཡུལ་ལའང་མ་ཤར་བ་ཞིག་ནི། མདའ་དེ་གཉིས་ཀྱིས་མ་ལ་ལ་ཡི་ཚེ་སྲོག་མ་ལོན་པ་མ་ཟད། ད་དུང་ནོ་སྦེལ་ཞི་བདེའི་གཟེངས་རྟགས་ཀྱི་ཚོགས་དབུས་སུ་བསྐྱལ་བ་དེ་རེད། མ་ལ་ལ་ལ་2014་ལོའི་ཞི་བདེའི་གཟེངས་རྟགས་ཕུལ་བའི་རྒྱུ་མཚན་ཐད། ནོ་སྦེལ་ཞི་བདེ་ལྷན་ཁང་གིས་མ་ལ་ལ་ཡིས་བྱིས་པ་ཡོངས་ལ་འདྲ་མཉམ་གྱི་སློབ་གསོ་རག་ཆེད་བྱས་རྗེས་ཆེན་པོ་བཞག་ཡོད་ལ། ཁོང་མོ་ལོ་ན་ཤིན་ཏུ་གཞོན་ཡང་ལོ་ཆུང་བུ་མོ་ཚོ་འདྲ་མཉམ་གྱི་སློབ་གསོ་རག་རྒྱུའི་ཐོབ་ཐང་རྩོད་ལེན་ཐད་ལོ་མང་རིང་ཕྱག་ལས་གནང་ཡོད་ཅེས་བརྗོད་འདུག། The Norwegian Nobel Committee has decided that the Nobel Peace Prize for 2014 is to be awarded to Kailash Satyarthi and Malala Yousafzai. མ་ལ་ལ་ལ་ཕྱི་ལོ་2014་ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་རྗེས། ཁོང་མོའི་གཞུག་ནས་དབྱིན་ཇིའི་སྦིར་མིན་ཧམ་དུ་གཏམ་བཤད་ཐུང་ངུ་ཞིག་གནང་ཡོད་པ་དང་། དེ་ཡང་ཁོང་མོས། This is really an encouragement for me to go forward and to believe in myself. And we are གཟེངས་རྟགས་འདི་ནི་ང་ལ་མཚོན་ན་མདུན་སྐྱོད་ཀྱི་སྙིང་སྟོབས་ཡིན་ལ། རང་ཉིད་ཀྱི་ཡིད་ཆེས་ཀྱང་ཡིན། བྱིས་པ་ཚང་མར་འདྲ་མཉམ་གྱི་སློབ་གསོ་ཐོབ་རྒྱུའི་ཐོབ་ཐང་རྩོད་སྙེག་གི་ལས་འགུལ་གྱི་རྒྱབ་སྐྱོར་དེ་བས་ཀྱང་ཡིན་ཞེས་བརྗོད་འདུག། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེས་བུ་མོ་མ་ལ་ལ་དང་བྱིས་པ་ངལ་རྩོལ་བ་གཏན་འགོག་གི་ལས་འགུལ་སྤེལ་མཁན་རྒྱ་གར་བ་སྐུ་ཞབས་ཀེ་ལ་ཤི་ས་ཏི་ཡ་ཏེ་གཉིས་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་པར་ཕུལ་བའི་འཚམས་འཕྲིན་ནང་། ན་གཞོན་བུ་མོ་ཞིག་གིས་བུད་མེད་ཀྱི་སློབ་གསོའི་ཐོབ་ཐང་སྲུང་སྐྱོབ་ཆེད་བཏོན་པའི་འཇིགས་ཞུམ་མེད་པའི་སྙིང་སྟོབས་དང་། མི་ལྷོད་པའི་བརྩོན་འགྲུས། དྲག་པོའི་འཇིགས་སྐུལ་ལ་མགོ་མི་སྒུར་བའི་དཔའ་སྤོབས་སོགས་ནི་བསྔགས་བརྗོད་འབའ་ཞིག་འོས་པའི་ཡུལ་དུ་གྱུར་ཞེས་ཆེ་བསྟོད་གནང་འདུག། ཕྱི་ལོ་1989་ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་དེ་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་ལ་ཕུལ་བ་དང་། ཕྱི་ལོ་2010་ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་དེ་རྒྱ་རིགས་སྐུ་ཞབས་ལིའུ་ཞའོ་པོ་ལ་ཕུལ་བ་རེད། གོང་ས་རྒྱལ་བ་རིན་པོ་ཆེ་ནི་བཙན་བྱོལ་ན་ཡོད་པའི་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་དེ་དང་། སྐུ་ཞབས་ལིའུ་ཞའོ་པོ་ནི་བཙོན་འོག་ན་ཡོད་པའི་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཁོ་ན་དེ་ཡིན། ནོ་སྦེལ་ཞི་བདེའི་གཟེངས་རྟགས་ནི་སི་ཝེ་ཌེན་གྱི་གསར་གཏོད་མཁན་ཨེལ་ཧྥི་རེ་ཌི་ནོ་སྦེལ་གྱིས་ཕྱི་ལོ་1895་ལོར་གསར་འཛུགས་གནང་བའི་ནོ་སྦེལ་གཟེངས་རྟགས་ཀྱི་གྲས་ཡིན་ཞིང་། གཟེངས་རྟགས་མཛད་སྒོ་དེ་ལོ་རེའི་ཕྱི་ཟླ་12་པའི་ཚེས་10་ཉིན་ནོར་ཝེའི་རྒྱལ་ས་ཨོ་སི་ལོ་རུ་སྤེལ་སྲོལ་ཡོད། ནོ་སྦེལ་ཞི་བདེའི་གཟེངས་རྟགས་ཀྱི་དགོངས་དོན་ནི། མི་རིགས་དང་རྒྱལ་ཁབ་ཕན་ཚུན་བར་འཆམ་མཐུན་དང་། དམག་ཆས་མེད་པར་དང་ཡང་ན་ཇེ་ཉུང་དུ་གཏོང་རྒྱུར་སྐུལ་འདེད། དེ་བཞིན་ཞི་བདེ་ལྷན་ཚོགས་ཀྱི་རྩ་འཛུགས་དང་དྲིལ་བསྒྲགས་ཐད་བྱས་རྗེས་རླབས་ཆེན་བཞག་མཁན་ལ་གཟེངས་བསྟོད་བཅས་རེད། མཁན་པོ་ཀརྨ་ཚེ་དབང་ལ་ཆབ་མདོ་ས་གནས་ཁྲིམས་ཁང་གིས་ཉེས་ཅན་མི་སྣ་སྦས་སྐུང་དང་སྲུང་སྐྱོབ་བྱས་པར་ཉེས་འཛུགས་ཀྱིས་ལོ་2་དང་ཕྱེད་ཀ་གི་ཁྲིམས་ཐག་བཅད་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་ལ་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། ཟླ་བ་2་ལྷག་གི་སྔོན་ལ་ཆབ་མདོ་ས་གནས་ཁྲིམས་ཁང་གིས་གསང་བའི་ངང་ཁྲིམས་བཤེར་བྱས་པ་བརྒྱུད་ནས། ད་ལྟ་མཚོ་སྔོན་ཞིང་ཆེན་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་གྱི་ནང་ཆེན་རྫོང་དུ་ཡོད་པའི་བྱ་བ་དགོན་པའི་མཁན་པོ་ཀརྨ་ཚེ་དབང་ལ་ཉེས་ཅན་སྦས་སྐུང་དང་སྲུང་སྐྱོབ་བྱས་པའི་ཉེས་འཛུགས་བྱས་ནས་ལོ་2་དང་ཟླ་བ་6་གི་ཁྲིམས་ཐག་བཅད་ཡོད་འདུག་རྒྱ་ནག་གཞུང་གིས་འབར་གས་ཀྱི་ལས་དོན་སྤེལ་མཁན་ཆབ་མདོ་ཀརྨ་དགོན་པའི་དགེ་འདུན་པ་ཞིག་ནང་ཆེན་ལ་བྲོས་བྱོལ་དུ་ཡོང་ཡོད་པ། མཁན་པོ་ཀརྨ་ཚེ་དབང་གིས་མི་དེ་སྦས་སྐུང་དང་སྲུང་སྐྱོབ་བྱས་ཡོད་པར་ཉེས་འཛུགས་བྱས་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་བོད་རྒྱ་མི་རིགས་ཀྱི་ཤེས་ཡོན་ཅན་ཁག་ཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་དང་བོད་རྒྱའི་འབྲེལ་མོལ་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག་བགྲོ་གླེང་ཚོགས་འདུ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་པེ་ཅིང་གི་གཤིས་ཀ་ཞེས་པའི་རྒྱ་ཡིག་དུས་དེབ་རྩོམ་སྒྲིག་ཁང་གཉིས་ཀྱིས་གོ་སྒྲིག་བྱས་ནས་ཟླ་བ་འདིའི་ཚེས་17་ཉིན། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་ཚོགས་ཡོད་ལ། ད་ཐེངས་ཀྱི་ཚོགས་འདུ་དེ་ལ་རྒྱ་ནག་གི་དམངས་གཙོ་ཞེས་པའི་དུས་དེབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་སུའུ་ཞའོ་ཁང་དང་། པེ་ཅིང་གི་གཤིས་ཀ་ཞེས་པའི་རྒྱ་ཡིག་དུས་དེབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་ཧུའུ་ཕིན་དང་ཡི་ཏ་ཧེ། དེ་བཞིན་དམངས་གཙོ་དོན་གཉེར་བ་ཁྲིན་ཁུའེ་ཏི་སོགས་རྒྱ་རིགས་ཤེས་ཡོན་ཅན་མི་སྣ་བརྒྱད་དང་། སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་རིགས་འབྲེལ་མཐུད་པ་རིན་ཆེན་བཀྲ་ཤིས་བཅས་མཉམ་ཞུགས་བྱས་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མ་ཐེའུ་མ་ཁ་ཅི་གིས། བོད་ནང་གི་དཀའ་ངལ་ཆེ་ཤོས་ནི་རྒྱ་ནག་དབུས་གཞུང་གིས་ས་གནས་བོད་མི་རྣམས་ཀྱི་བསམ་ཚུལ་སྣང་མེད་ཀྱིས་བོད་ནང་དུ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་རྣམས་དབུས་གཞུང་གིས་གཏན་འབེབས་བྱེད་ཀྱི་ཡོད་པས་ས་གནས་མི་མང་གི་འདོད་པ་དང་མཐུན་གྱི་མེད་པ་དེ་ཡིན་པས། ས་གནས་ཀྱི་གནད་དོན་གང་ཡིན་རུང་ས་གནས་མི་མང་གི་འདོད་བློ་དང་བསྟུན་ནས་ཐག་གཅོད་བྱེད་རྒྱུར་གལ་ཆེན་པོ་ཡིན་པའི་བསམ་ཚུལ་གསུངས་བྱུང་། A state of this dimension that can make centralized decisions all the time. So, དེ་རྗེས་ཚོགས་ཞུགས་པ་རྣམས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་དང་བོད་རྒྱའི་འབྲེལ་མོལ་སྐོར་ལ་བསམ་ཚུལ་འདྲ་མིན་འདུག་རྒྱ་ནག་གི་དམངས་གཙོ་ཞེས་པའི་དུས་དེབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་སུའུ་ཞའོ་ཁང་གིས། དབུ་མའི་ལམ་གྱི་སྲིད་བྱུས་ལ་མདུན་ལམ་མེད་པ་ཞིག་རེད། དབུ་མའི་ལམ་ནི་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་བོད་དོན་ཐག་གཅོད་བྱེད་རྒྱུ་ཡིན་པ་དེ་ཡིན་པས། རྒྱ་ནག་གི་རྩ་ཁྲིམས་ནང་དམངས་གཙོའི་སྲིད་གཞུང་ཞིག་ཡོང་ཐབས་མེད། དེ་ལ་རེ་བ་ཞུ་བ་ཡིན་ན། དེ་རིང་བྱུང་བཞིན་པའི་ཧོང་ཀོང་གི་གནས་སྟངས་ནི་ཁ་སང་གི་བོད་ཡིན་ལ། སང་ཉིན་གྱི་ཐའེ་ཝན་ཡིན་རྒྱུ་རེད། དེ་བས་ཧོང་ཀོང་དང་བོད། ཐའེ་ཝན། ཤར་ཏུར་ཀི་སི་ཐན་ཚང་མ་མཉམ་འབྲེལ་གྱིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ལག་བསྟར་བྱེད་རྒྱུར་འབད་བརྩོན་བྱེད་རྒྱུར་གལ་ཆེན་པོ་རེད་ཞེས་བསམ་ཚུལ་འགྲེལ་བརྗོད་གནང་སོང་། ཡང་ཚོགས་ཞུགས་པ་མང་ཆེ་ཤོས་ཀྱིས་དེང་གི་གནས་བབ་ལ་གཞིགས་པ་ཡིན་ན། དབུ་མའི་ལམ་ནི་ཕྱོགས་ཡོངས་ནས་མོས་མཐུན་བྱེད་ཐུབ་པའི་ཐབས་ལམ་ཞིག་རེད། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ནི་རྒྱ་ནག་གི་དཀའ་རྙོག་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་བས་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་དགོས་པས། རྒྱ་ནག་གཞུང་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནོན་ཤུགས་སྤྲོད་རྒྱུར་གལ་ཆེན་པོ་ཡིན་པའི་བསམ་ཚུལ་བརྗོད་སོང་། ཡང་ཚོགས་ཞུགས་པ་ཞིག་གིས། དེང་སྐབས་རྒྱ་ནག་ནང་གི་གཞོན་སྐྱེས་མང་བོ་ཞིག་གིས་གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་ཆེན་པོ་བྱེད་ཀྱི་ཡོད་པ་རེད། དཔེར་ན་ཧྲང་ཧའེ་ནང་ཡོད་པའི་ངའི་ཚ་མོ་ཞིག་མི་རིང་བར་ཨ་མི་རི་ཀ་ཡོང་གི་ཡོད། ངས་ཁ་པར་བརྒྱུད་ནས་སྤྱི་ཟླ་11་པའི་ཟླ་འགོ་གོང་ས་ཏཱ་ལའི་བླ་མས་ནིའུ་ཡོག་གི་གྲོང་ཁྱེར་ནང་དུ་གསུང་ཆོས་གནང་གི་ཡོད་པས། ངས་ཁྱོད་ལ་གསུང་ཆོས་ཞུ་རྒྱུའི་འཛིན་བྱང་གཉིས་ཡོད་ཞེས་བརྗོད་སྐབས། ཁོ་མོས་དུང་སེམས་ཆེན་པོས་ངུ་ངག་དང་མཉམ་དུ་བཀའ་དྲིན་ཞུས་སོང་ཟེར། ཚོགས་འདུ་འདི་གོ་སྒྲིག་བྱེད་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ལགས་ཀྱིས། ད་ཐེངས་ཀྱི་ཚོགས་འདུ་འདིས་དབུ་མའི་ལམ་དང་བོད་རྒྱའི་འབྲེལ་མོལ་ཐད་རྒྱ་རིགས་ཤེས་ཡོན་ཅན་གྱི་ལྟ་ཚུལ་དང་། ཡང་རྒྱ་ནག་གཞུང་གི་སྲིད་བྱུས་སྐོར་ལ་བསམ་ཚུལ་བརྗེ་རེས་ཀྱི་ནང་ཁུལ་གྱི་ཚོགས་འདུ་ཞིག་ཡིན་པས། ཧ་ཅང་ཕན་ཐོགས་བྱུང་ཞེས་འགྲེལ་བརྗོད་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཧོ་ལན་ཌི་ནང་གཞུང་འབྲེལ་ཕྱོགས་བསྐྱོད་ཐེངས་དང་པོ་དེ་གནང་འདུག་ཡུལ་དེར་ཡོད་པའི་བོད་མི་ཚོས་སྲིད་སྐྱོང་མཆོག་ལ་ཕེབས་བསུ་སྣེ་ལེན་ཞུས་ཡོད་པ་དང་། སྲིད་སྐྱོང་མཆོག་གིས་ཧོ་ལན་ཌི་གི་གཞུང་འབྲེལ་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་སྟེ། ཧོ་ལན་ཌི་གཞུང་མང་གཉིས་ཀྱིས་བོད་མི་ཚོ་ལ་མཐུན་འགྱུར་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་འདུག་ཡང་སྲིད་སྐྱོང་མཆོག་གིས་བོད་མི་300་ལྷག་འདུ་འཛོམས་ཀྱི་ཐོག་ཏུ་གསུང་བཤད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་འོག་མིང་དོན་མཚུངས་པའི་རང་སྐྱོང་གནས་བབ་ཐོག་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་འབད་བརྩོན་བྱེད་མུས་ཡིན། ཞེས་དང་། ཡང་ཁོང་གིས། ང་རང་ཉིད་ལྟ་བུར་མཚོན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། རྒྱལ་སྤྱི་དང་དབུ་ཁྲིད་འདྲ་མིན་གྱིས་གཙོས་པའི་གནད་ཡོད་མི་སྣ་མང་བོ་ཞིག་ལ་འབྲེལ་བ་ཚུགས་ཐུབ་པ་བརྒྱུད། གཞུང་འབྲེལ་གྱི་ལས་དོན་མཐའ་དག་ཡར་རྒྱས་གཏོང་ཐུབ་པ་བྱུང་ཞེས་དང་། ཡང་སྲིད་སྐྱོང་མཆོག་གིས། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་མི་ཚོས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སོགས་རྒྱུན་འཛིན་ཡོང་ཐབས་བྱ་རྒྱུར་གལ་ཆེན་པོ་ཡིན་པའི་སྐོར་གསུངས་འདུག་སུད་སི་རུ་ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་ཚུགས་ནས་ལོ་35་འཁོར་བ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ནས་ལོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་བཏང་བ་ཞིག་ཡོད། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་གུས་འཚམས་ཞུས་པ་དང་ཆབས་ཅིག་ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་བཙུགས་ཏེ་མི་ལོ་35་འཁོར་བ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ཞུས་ཏེ་མི་ལོ་25འཁོར་བའི་རྗེས་དྲན་རིག་གཞུང་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་གནང་པ་དང་ཆབས་ཅིག་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་སྐུ་སྲོག་དོར་བ་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་བསྔོ་སྨོན་གསོལ་འདེབས་ཀྱང་དུས་གཅིག་ཏུ་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ར་པ་སུལ་གྱི་ཉེ་འདབས་ཨེ་ཤུན་པག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་འོག་མི་གྲངས་400ལྷག་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གྲོང་སྡེའི་སྤྱི་ཁྱབ་དང་རེབ་གོང་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་མཛད་གཙོ་རྣམ་པ། དེ་བཞིན་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་དང་འཁྲབ་སྟོན་པ་རྣམས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དུང་རྒྱ་སྤོས་སྣེ་ཞུས་ཏེ་སྡིངས་ཆའི་སྒང་སྤྱན་འདྲེན་གྱིས་བཞུགས་ཁྲིར་འཁོད་མཚམས། ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བློ་བཟང་ལགས་ནས་སྲིད་ན་རིང་བའི་མཇལ་དར་དང་མཎྜལ་རྟེན་གསུམ་འབུལ་གནང་མཛད་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་བཀའ་འདྲི་ཞུ་ཡས་དེ་ཡུ་རོབ་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འུ་ཆུ་ཚང་བློ་བཟང་ལགས་བཀའ་འདྲི་ཞུ་སྟེ། དེ་རིང་དེ་མདོ་སྟོད་ཀྱི་ས་ཁུལ་ཚང་མའི་ཞབས་གཞས་ཡོད་པ་ཅིག་ཞེ་པོ་ཅིག་གྲ་རྒྱས་པོ་གནང་གི་འདི་དམིགས་ཡུལ་ག་རེ་ཡིན་ན། ལོ་ད་དམིགས་ཡུལ་ལྟེ་བ་འདི་རེད། ང་ཚོ་ལོ་ལྟར་བཞིན་དེ་ལ་ཡ་རིག་གཞུང་གཅེས་འཛིན་བྱས། ད་ག་ནང་བཞིན་ཨ་ནི་སུད་སི་ལ་བསྡད་པའི་བོད་རིགས་མི་མང་ཚང་མ་ལ་ཡ་མཉམ་འཛོམས་ཡོང་ཡ་གི་གོ་སྐབས་ཅིག་ཕུལ་བྱས་ལོ་ལྟར་བཞིན་དེ་དུས་ཆེན་དེ་གྲ་སྒྲིག་གནང་གི་ཡོད་རེད། འདི་འདྲ་གནང་གི་ཡོད་ཙང་ང་རང་ཚོ་དེ་ཞབས་གཞས་མང་པོ་སྐྱོན་གི་ཞབས་གཞས་དེ་ཚོའི་གྲས་ཨ་ནི་ལོ་གཞོན་གཞོན་མང་པོ་འདུག་འདི་ག་འདྲས་གནང་གི་ཡོད་རེད་པས། ད་འདི་རེད། ལོ་གཞོན་གཞོན་དེ་ཚོ་པུ་ར་ད་གཙོ་བོ་འདི་རེད། སོ་སོའི་གི་རིག་གཞུང་དང་ཨ་ནི་དེ་ཚོ་ལ་ཡ་དོ་སྣང་གནང་དུས་ཙམ་པ་ད་རེས་དཔེ་ཆ་བཞག་པ་ཡིན་ན། གཞས་སྣ་རྦད་40ལྷག་ཙམ་ཡོད་རེད་ལོ། 40ལྷག་ཙམ་དེའི་སྒང་ལ་ཨ་ནི་དམིགས་བསལ་ཅིག་ག་རེ་རེད་ཟེར་ན་ང་ཚོ་གི་དེའི་ནང་ལ་ཡ་ཨ་ནི་དབུས་གཙང་ཆོལ་ཁ་དང་ཨ་ནི་མདོ་སྨད་ཆོལ་ཁ་གཉིས་ཀ་ནས་འདུག་སེ་སྐུ་མགྲོན་གདན་འདྲེན་ཞུས་ནས་ཞབས་བྲོ་ཁོ་རང་ཚོ་ནས་ཞབས་གཞས་ཕུལ་གནང་གི་ཡོད་རེད། དེ་རིང་ད་ལྟ་རྣམ་པ་ཚོས་དེ་གསུང་ཡ་བྱས་པ་ཡིན་ན་གཙོ་བོ་གཅིག་ཡོ་རོབ་མདོ་སྟོད་ཆུ་བཞི་སྒང་དྲུག་བཙུགས་ནས་ལོ་35འཁོར་བ་བྱས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ཞུས་ནས་ལོ་25འཁོར་བ། ཨ་འབྲུག་མགོན་པོ་བཀྲ་ཤིས་གཤེགས། རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་ཡང་བསྔོ་བ་སྨོན་ལམ་ཅིག་གནང་བ་འདྲ་རེད་པས། ལགས་འོང་། ད་ག་རང་རེད། ཐུགས་རྗེ་ཆེ་དེ་གསུངས་པ། ད་རང་ཞོགས་ཀས་ང་ཚོ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་རྣམ་པ་ཚང་མ་ཕེབས་བྱས། ཨ་ནི་ད་ལྟ་ཨ་འབྲུག་མགོན་པོ་བཀྲ་ཤིས་གཤེགས་པའི་གི་ལོ་50འཁོར་གྱི་ཡོད་རེད། དེའི་སྒང་དེ་ད་སྤྱིར་བཏང་ང་ཚོ་ཅིག་དུ་བ་ལས་ཁ་འདོན་སྨོན་ལམ་བྱས་ཡོང་དུས་ཙམ་པ་འགྲོ་བ་རིགས་དྲུག་ཐོབ་ཡོང་དུས་དེའི་ནང་ནས་བོད་ལ་ཡང་ཉེ་ཆར་ཨ་ནི་འདས་གྲོངས་ཁུ་ལུ་མེ་སྲེག་བཏང་མཁན་མི་130ལྷག་ཙམ་ཆགས་ཀྱི་ཡོད་རེད། དེ་ཚོ་ལ་ཡང་ད་རང་ཞབས་བརྟན་དང་ཁ་འདོན་དེ་ཚོ་ཡག་ཐག་ཆོད་བྱུང་སོང་། ཐུགས་རྗེ་ཆེ། འདི་བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ། སུད་སི་གྲོང་སྡེ་ཨེ་ཤུན་པག་གི་ཉེ་འདབས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཧོང་ཀོང་ས་གནས་སྲིད་གཞུང་གི་འགོ་ཁྲིད་ལིན་ཁྲུན་ཡིན་གྱིས་ཧོང་ཀོང་དམངས་གཙོའི་ལས་འགུལ་དེ་ཕྱིའི་རྒྱལ་ཁབ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད་ཞེས་བརྗོད་ཡོད་པ་དེ་ཨ་མི་རི་ཀ་གཞུང་གིས་སྐྱོན་བརྗོད་བྱས་འདུག་དེ་ཡང་ཧོང་ཀོང་ས་གནས་སྲིད་གཞུང་གི་འགོ་ཁྲིད་ལིན་ཁྲུན་ཡིན་གྱིས་ཧོང་ཀོང་མི་མང་གི་དམངས་གཙོའི་ལས་འགུལ་དེའི་རྒྱབ་ལ་ཕྱིའི་རྒྱལ་ཁབ་ཁག་གིས་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད་ཞེས་རེས་གཟའ་ཉི་མའི་ཉིན་ཧོང་ཀོང་གི་ATV ཞེས་པའི་བརྒྱུད་ལམ་ནང་ལ་གསལ་སྟོན་བྱས་པའི་རྗེས་སུ། དེ་རིང་ཚེས་20ཉིན་ཧོང་ཀོང་ནང་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་མགྲིན་ཚབ་པ་སྐུ་ཞབས་སི་ཀོ་ཊི་རོ་བྷར་སན་གྱིས། དེ་ནི་ཧོང་ཀོང་ས་གནས་སྲིད་གཞུང་གིས་ཧོང་ཀོང་མི་མང་གི་དམངས་གཙོའི་ལས་འགུལ་གྱི་ངོ་བོ་བསྒྱུར་ཆེད་རེད་ཞེས་སྐྱོན་བརྗོད་བྱས་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།